ཏོག་ཙམ་ག་ལེ་བྱོས། ཏོག་ཙམ་ག་ལེ་བྱོས། ང་རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ཡིན། ད་རིང་ང་ཚོ་མཉམ་དུ་ཁྲོམ་སེ་ཀ་ལ་ཅ་ལག་འདྲ་ཅིག་ཉོ་རྒྱུ་འདུག་ལྟད་མོ་ཞིག་ལྟ་འགྲོ་འགྲོ། ཨ་བོ། བཀྲ་ཤིས་བདེ་ལེགས། ཚོང་རྒྱག་ཡ། ཚོང་རྒྱག་ཡ། ཚོང་ཏོག་ཙམ་རྒྱག་ཡ། ཐེ་ཟི་གསར་པ། ཤ་ཚ་མོ་དེ་འདྲ་བཏང་འདུག་ཡ་ཡ་བུ་ཀ་ཏ། དེ་བཏང་འདུག་ཞུ་ར་ནི། གསུམ་པ། འདི་ཞུ་ར་ནི་དྲུག་པ་གྲྭ་སོང་། ང་ཟེར་ཟེར། ཨ་བོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚོང་ཆི་ཡོད་གི་ད། ཚོང་ཡག་པོ་འདུག་ཡ་ཡ་ཡ། ཐེ་ཟི་གསར་པ། གསུམ་པ། ཤ་ཚ་མོ་འདུག་ད་ལོ། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ལྟད་མོ་ཞིག་ལྟ་ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་བོ། བཀྲ་ཤིས་བདེ་ལེགས་ཨ་ཅེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚོང་རྒྱག་ཡིན། ཚོང་ཙི་ཙི་ད། ཡ་ཡ་ཡ། འདི་ཤ་ཚ་མོ་ལྟ་ན། ཨ་བོ་ཨེ་འདི་བཙོང་རྒྱུ་ཡིན། ཨེ་ལ། འུ་ཚོ་ཉོས་ཚེ་ནི་ཚོང་ཁང་རྙིང་པ། ཨ་ཡེ་ཁྱེད་ནོར་འདྲིས་ཀྱི་ཡིན་ན་ཆེ་ཆུང་འཚམ་པོ་དྲང་པོ་འདུག་ཨ། ཚོང་དྲང་པོ་མ་རྙིང་པ་རེད་འདི་ལ། གོང་ཚད་ག་ཚད། ང་རང་མ་རྩ་གཅིག་ཁྲི་ 8000། གཅིག་ཁྲི 8000། ད་ལྟ་ཉོས་ཚེ་ནི། ད་ལྟ་ཉོས་ཚེ། ཅ་མེད་པ་ག་ཚད། ད་ཁེ་བཟང་ཐོབ་ཀྱི། ཁེ་བཟང་། ཁེ་བཟང་སྒོར་མོ་500་པ། ཡ། ཨ་ལ། 500་པ་འདུག་པ་གོ། ང་ལ་འདི་ཕྱི་ནང་འདྲིས་ཀྱི་ཡོད་འདྲ། ཁྲོམ་སེ་ཀ་ལ་འགྲོ་འདི་ཁྱོད་ཀྱི་ལྟོས་ཤོག་ཨ་ཟེར། ང་འདི་མང་པོ་དྲང་པོ་ཡོད་འདྲ། ཁེ་བཟང་2000། 2000་བར་དུ་ཟེར་མ་རེད། ཨ་ལ། དེ་གི་ཟེར་ཤེས། ཤ་ཚ་མོ་འགྲོ་འོང་ན་ངས་500་པ་ཟེར་ཟེར། ངས་ཉོ་འགྲོ་ཟེར་ཟེར། གཅིག་ཁྲི 4500་སྤྲད་ཟེར་ཟེར་ན། ད་ཤ་ཀ་ཅོ་རེད། སྐེད་པ་ལོ་ད། སྐེད་པ་ལོ་སྐེད་པ། རྗེས་ནས། སྐེད་པ་ལོ་བ་ཟེར་བ་ད་ངས་སྒོར་མོ་500་པ་ཁོས་ད་ལྟ་ཉོས་ཟེར་ཟེར་ལེ། དེ་ཨ་བུ་མ་གི་ཅ་ལག་རྙིང་པ་དཔེ་མ་སྲིད་པ་ཡག་པོ་ལྟ་ཤེས་ར་ཁོ་གི། སྐད་ཆ་གཏོང་ད། 1500་ཕྱེད་ཀ་གཏོང་750་རེད། 5250་རེད་ད། གཅིག་ཁྲི 5250། གཅིག་ཁྲི 5250། གཅིག་ཁྲི 5250། དེ་གཅིག་ཁྲི། ཏོག་ཙམ་ག་ལེ་བྱོས། ཏོག་ཙམ་ག་ལེ་བྱོས། ང་500་མི་ཚོ་པ་ཐུ་ས་ཡོད་མི་འདྲ་ཅི་འདྲ་ཞིག་ད་1376་པ་ཨ་བུ་ཁེ་བཟང་རེད་ལེ་ཡ། ང་ཚོ་རྒྱ་སྐད་བྱས་ན་1376་རེད་ཟེར་རེད་གོ། 1376་པ་ཡ་ཡ་ཡ་ཨེ་ཤེ། ཡ། ཨོ་རེད་རེད་རེད། ད་ཚོང་ཁང་དུ་ཕར་ལྟད་མོ་ལྟ་འགྲོ། ཚོང་ཁང་དུ་འགྲོ། ཨོ་ཡ་བཀའ་དྲིན་ཆེ་ཨ་བུ། ཀི་ན་ཨ་བུ་ངས་ཡང་བ་ཞིག་ལྟ། རི་མོ། ཤ་ཚ་མོ་འདི་ཡག་ཅིག་ཕྱི་ནང་རྒྱག་ཅིག་ནས་ཁྱེད་ད་ལྟ་རིང་གི་རེད་ལེ། ཟོང་ཁ། ཉོ་དགོས་བསམ་མཁན་ཡོད་ན་དེ་ནས་འབྲེལ་བ་བྱེད་ཤེས་འདུག་ཨ་བུ་ལ་ད་རྙིང་པ་དཔེ་མ་སྲིད་པ་ཡག་པོ་ལྟ་ཤེས་རེད། རི་མོ་འདི་ནང་ཤེས་པ་བྱེད་རོགས་བྱེད་དོ། རི་མོ་འདི་བཀྲ་ཤིས་རྟགས་བརྒྱད། ཨོ་ཡ། བཀྲ་ཤིས་རྟགས་བརྒྱད། གནམ་འཁོར་ལོ་རྩིབས་བརྒྱད། ས་པད་མ་འདབ་བརྒྱད་རེད་ཟེར། ཨོ་ཡ། བཀྲ་ཤིས་རྟགས་བརྒྱད་རེད། གསེར་ཉ་ཁ་སྤྲོད་ར། གསེར་ཉ་ཁ་སྤྲོད། ངས་ཁྱེད་ཁ་གཡང་བརྗེའོ་ཨ། ཡ་ད་ཁ་གཡང་ཟེར་དེ་ཕ། སྐད་གྲགས་ཆེན་མོ་ཅིག་རྒྱག་རོགས་བྱེད་ཨ། ཨོ་ཡོ། ཡ། ད་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན། པད་མ་དབང་ཆེན་ཟོང་ཁང་ནས་ཆུ་ལོག་བཙལ་ནས་ཁ་དགེ་བཀྲ་ཤིས་གཉིད་ལ་ན་ས་མེད། ཤུལ་གོ་སྐབས་མེད། བསམ་པ་བཟང་པོ་བར་ཆད་མེད། ཁྱེད་ད་ལོ་2024་གི་ལོ་ལ་བྱ་བ་ཆེ་ཆུང་ཅི་སྒྲུབ་ལས་ན། ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་བདེ་ལེགས། ཁ་དགེ་བཀྲ་ཤིས་བླ་མ་དཀོན་མཆོག་གསུམ་གྱི་ཁ་འཛིན་སྡོང་གྲོགས་རྒྱ་ཁྱོན་མཚན་མཐོང་སྙན་གྲགས་འབྲུག་ལྟར་གྲགས་པའི་བཀྲ་ཤིས་བདེ་ལེགས། ཤིང་ཕོ་འབྲུག་གི་ལོ་ཨེ་རེད། ཨོ་ཤིང་ཕོ་འབྲུག་གི་ལོ་ཁྱེད་ཀྱི་མཚན་མཐོང་སྙན་གྲགས་འབྲུག་ལྟར་གྲགས་པའི་བཀྲ་ཤིས་བདེ་ལེགས་ཨ། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཁ་གཡང་དཔེ་མ་སྲིད་པ་གི་ཡག་པོ་བྱས་ཏེ་ཨ། དེ་ནི་ད་ང་ཚོ་ཟོང་ཁ་ཡིན་ན་རྙིང་པ། ཕྱི་ནང་སྒྲིག་རྒྱུ་དཔེ་མ་སྲིད་པ་གི་ཡག་པོ་ཅིག་རག་དེ་དེ་ནི་ཁྱེད་རྣམ་པ་ཉོ་བསམ་མཁན་ཡོད་ན་བཀྲ་ཤིས་ཆོས་སྒྲོན་ལ་འབྲེལ་བ་བྱེད་ཤོག་བཀའ་དྲིན་ཆེ།